ནི་ཇར་ལ་ཨ་རིའི་ཕྱི་སྲིད་དྲུང་ཆེའི་འཚམས་འདྲི་རྒྱལ་རབས་ལོ་རྒྱུས་ནང་གི་དང་པོ་ཐོག་མ་དེ་ཨ་རིའི་ལས་ཐོག་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་ཁ་ས་དང་དེ་རིང་པ་སངས་གཉིས་སུ་གནང་ཞིང་། ནི་ཇར་གྱི་རྒྱལ་ས་ནི་ཨ་མེར། ནི་ཇར་གྱི་སྲིད་འཛིན་མོ་ཧ་མད་བྷ་ཛུམ་དང་ཕྱི་སྲིད་བློན་ཆེན་ཧ་སོ་མི་མ་སོ་དུ་སོགས་ལ་མཇལ་འཕྲད་གྲོས་མོལ་ངང་ཨ་རི་དང་ནི་ཇར་གྱི་འབྲེལ་ལམ་ད་དུང་ཆེ་རུ་བཏང་གནང་ཞིང་། ཨ་སྒོར་ས་ཡ་150་ཙམ་གྱི་ཨ་རིའི་མི་ཆོས་རོགས་རམ་སྣོན་པ་གསར་པ་ཞིག་ཁ་ས་རང་གསལ་བསྒྲགས་གནང་འདུག་ཨ་རིའི་མི་ཆོས་རོགས་རམ་གསར་པ་དེ་ནི་ནི་ཇར་མ་ཚད་ཉེ་ཁུལ་གྱི་རྒྱལ་ཁབ་བུར་ཀི་ན་ཧྥ་སོ་དང་ཆཱད། མཱ་ལི། མོ་རི་ཊ་ནི་ཡ་དང་དེ་དག་ནས་ལི་པི་ཡར་སླེབས་པའི་སྐྱབས་བཅོལ་བ་དང་བཅས་པ། འཁྲུག་རྩོད་སོགས་ཀྱི་སྡུག་པོ་འཕྲད་པའི་སྐྱབས་བཅོལ་བ་དང་མི་མང་སྐྱོ་པོ་ཚོ་ལ་རོགས་རམ་ལ་ཡིན་པ་དྲུང་ཆེ་བྷི་ལིན་ཀེན་གྱིས་གསུངས་བཞག། We are also supporting investments in the long term. ནི་ཇར་གྱི་ཕུགས་རིང་པོའི་བདེ་འཇགས་གོང་འཕེལ་གཏོང་རྒྱུར་ཨ་རིས་མ་རྩ་དང་རོགས་གནང་བཞིན་པ་ཡང་གསུངས་འདུག། མི་འབོར་ས་ཡ་25་ཡས་མས་དང་ལྡན་པའི་ཨ་ཧྥེ་རི་ཁའི་ནུབ་རྒྱུད་ཀྱི་རྒྱལ་ཁབ་ནི་ཇར་ནི་ཨ་ཧྥེ་རི་ཁའི་རྒྱལ་ཁབ་ཆེ་ཤོས་དྲུག་པ་དང་འཛམ་བུ་གླིང་དུ་རྒྱལ་ཁབ་སྐྱོ་ཤོས་གྲས་ཤིག་དང་། དེའི་ཁྱིམ་མཚེས་མཱ་ལི་དང་བུར་ཀི་ན་ཧྥ་སོ། ནའི་ཇེ་རི་ཡ། ཆཱད་སོགས་ལ་འཕྲད་པ་བཞིན་གྱི་འཇིགས་སྐུལ་ཚོགས་པ་འདྲ་མིན་གྱི་དྲག་པོའི་གྱེན་ལོག་གི་ཉེན་ཁ་ཟློག་དགོས་པའི་དཀའ་ངལ་འདྲ་འདྲ་འཕྲད་ཡོད་ན་ཡང་། ཉེ་ཁུལ་རྒྱལ་ཁབ་ཁ་ཤས་སུ་སྲིད་དབང་དམག་མིས་བཙན་འཕྲོག་བྱུང་ཚུལ་རིགས་ནི་ཇར་གྱིས་ཟློག་ཐུབ་ནས། མང་གཙོའི་གཞུང་ཞིག་མུ་མཐུད་ཐུབ་ཡོད་པས། ནི་ཇར་ནི་མང་གཙོ་དང་མཐུ་ཆེན་པོ་དང་མཉམ་ལས་ཀྱི་མིག་དཔེ་ཡིན་པ་སོགས་དྲུང་ཆེ་བྷི་ལིན་ཀེན་གྱིས་བསྔགས་བརྗོད་གནང་། Again, Niger is a linchpin right now. ནི་ཇར་ནི་དེང་སང་དེ་ཕྱོགས་ཀྱི་རྒྱལ་ཁབ་གཞན་དང་བསྡུར་ན་བརྟན་ཚུགས་ཆེ་ཤོས་ཤིག་ཆགས་ཡོད་པ་གསུངས་ཀྱིས། ནི་ཇར་གྱི་གོང་དུ་གཟའ་མིག་དམར་དང་ལྷག་པར་དྲུང་ཆེ་བྷི་ལིན་ཀེན་གྱིས་མི་འབོར་ས་ཡ་113་གྱི་ཡས་མས་དང་ལྡན་པའི་ཨ་ཧྥེ་རི་ཁའི་བྱང་ཤར་གྱི་རྒྱལ་ཁབ་ཨི་ཐོ་པི་ཡར་འཚམས་འདྲི་གནང་སྟེ། ཨ་སྒོར་ས་ཡ་331་གྱི་ཨ་རིའི་རོགས་རམ་སྣོན་པ་གསར་པ་གསལ་བསྒྲགས་གནང་ཡོད་པ་ནི། འཁྲུག་རྩོད་དང་ཐན་པའི་སྡུག་པོ་སོགས་འཕྲད་པའི་ཨི་ཐོ་པི་ཡའི་མི་མང་ས་ཡ་ཐེ་བའི་དེ་ཕྱོགས་ཀྱི་མི་དུང་ཕྱུར་བཅུ་ཕྲག་ལ་ཕན་ཐོགས་པའི་མི་ཆོས་རོགས་རམ་དང་བཟའ་བཅའི་ཛ་དྲག་གི་རོགས་རམ་ལ་ཡིན་པ་གསུངས་འདུག། གཟའ་འཁོར་རྗེས་མར་ཨ་རིའི་སྲིད་འཛིན་གཞོན་པ་ཁ་མ་ལ་ཧེ་རིས་ཀྱིས་ཨ་ཧྥེ་རི་ཁ་ལ་འཚམས་འདྲི་ཞིག་དབུ་འཛུགས་གནང་གི་ཡོད་པ་རེད།